ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ཨོ་དངོས་གནས་བྱུང་བྱང་ཆུབ་ཀྱི་ད་གཏམ་རྒྱུད་ཟེར་དགོས་རེད་པས། ཨོ་དེ་འདྲ་ཅིག་བཤད་ཡི་ད། ཨ་ནི་ད་ལུང་པ་ག་བ་ཡིན་མིན་མི་ཤེས། ཨོ་ནི། ཨོ་དེ་འདྲའི་ལོ་རྒྱུས་ཅིག་དངོས་གནས་བྱུང་བྱང་ཆུབ་ཅིག་རེད་ལབ་གི་འདུག་ཨ་ནི་ང་ངོ་ཤེས་པ་ཅིག་ཁ་སང་ང་ལ་ཉི་མ་ཁ་ཤས་ཤིག་སྔོན་ལ་ང་དེ་སྒྲུང་དེ་བཤད་ནས་ཚུར་བསྐུར་སོང་ཨ། ཨོ་དེ་འདྲ་རེད། ཨ་ནི་སྒྲུང་ཅིག་སྙན་པོ་འདྲ་ཞིག་འདུག་ཨ་ནི་ངས་ཁྱེད་རྣམ་པ་ཚོ་ལ་མར་ཅིག་བཤད་བཞག་གི་ཡིན། ཨ་ནི་དེ་འདྲ་རེད་ད། ལུང་པ་ཅིག་ལ་ཁོ་ཨ་ནི་ནང་མི་ཅིག་ཡོད་རེད་ས། ཨ་ནི་ནང་མི་དེ་ལ་པཱ་ལགས་ཨ་མ་ལགས་གཉིས་ལ་ཨ་ནི་བུ་མོ་གཉིས་འདུག་བ། ནང་གི་དཔལ་འབྱོར་དང་དེ་ཚོ་དཔེ་ཡག་པོ་དེ་འདྲ་རེད་འདུག་བ། ད་ནང་གི་དཔལ་འབྱོར་ཡག་པོ་ཡོད། ཨ་ནི་བུ་མོ་གཉིས་ཡོད་ཡིན་ས་རེད། ད་བུ་མོ་གཉིས་དེ་སྤྱིར་བཏང་ནས་ཆེན་པོ་ཞེ་དྲག་རེད་མི་འདུག་ལོ་11 12 ད་དེ་ཡན་ཡོད་ག་ལེར་ཅིག་རེད་ཤག་ད་ཁོ་རང་གཉིས་བར་མཚམས་ལ་ལོ་2ཡིན་ན་3ཡིན་ན་ད་གང་ལྟར་དེ་ག་ཙམ་ཞིག་ཆེ་ཤོས་ཡོད་ན་མ་གཏོགས། ད་གང་ལྟར་མ་ལྟར་ལོ་12དང་11ད་དེ་ཡན་ཡོད་ཅིག་ལ་ཡིན་ས་རེད། ད་རྒན་པ་གཞོན་པ་ག་རེ་ཡིན་ན་ད་དེ་ཡན་ཡོད་ཅིག་མ་གཏོགས་རེད་མི་འདུག་ཨ། བུ་མོ་གཉིས་དེ་ད་ལོ་11 12ད་དེ་ཡན་ཡོད་ཅིག་ལ་སླེབས་དུས་ཙམ་པ་ལ་ནི་ཕ་མ་གཉིས་དེ་གྲོངས་སོང་འདུག་བ། ཕ་མ་གཉིས་གྲོངས་ནས་ད་ཁོ་རང་གཉིས་གཅིག་པོ་ལྷག་ནས་ད་ག་ལབ་དགོས་རེད། ད་ནི་དགྲ་ཡི་ལྷག་ཟེར་དགོས་རེད་བ། ཨ་ནི་འོ་དེ་བྱས་ནས་བུ་མོ་གཉིས་ཆ་ལོ་ཆེན་པོ་མ་ཆགས་སྔོན་ལ་ཕ་མ་གཉིས་ཆ་གྲོངས་སོང་འདུག་བ། ད་དེ་གྲོངས་ཚར་དུས་ཙམ་པ་ད་ཕ་མ་གཉིས་མེད་རེད། ད་ཁོང་གཉིས་ཀྱིས་ད་ལྟོ་གོས་དང་དེ་ཚོ་གྲ་སྒྲིག་འདྲ་བོ་ད་ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད་མ་རེད་བ། སྙིང་རྗེ། ད་ཆུང་ཆུང་རེད་དེ་བ་རེད་བ། ད་ཆུང་ཆུང་ཡིན་སོང་ཙང་ད་གྲོང་པ་ཡང་ཡོད་ཟེར་དགོས་རེད། ད་ཁྱིམ་མཚེས་དང་དེ་འདྲ་གི་ཁོང་ཚོ་གིས་ད་སྐད་ཆ་བཟོས། ད་ད་ལྟ་ཁོང་གཉིས་ལ་རྨོ་ཞིག་འདུག་བ། རྨོ་ལགས་ཤིག་རྨོ་ལགས་དེ་ཁྱིམ་ཚང་ཁ་ཁ་རེད་ཤག་ད་པ་ཕའི་ཨ་མ་ཡིན་ན་སོ་སོའི་ཨ་མའི་ཨ་མ་ཡིན་ན་ད་གང་ལྟར་ཐག་རིང་པོ་རེད་འདུག་བ། ཐག་རིང་པོ་ཟེར་ན་ད་ཁོང་ཚོ་གྲོང་སྡེ་གཞན་དག་ནས་རེད་འདུག་བ། ཨ་ནི་ད་ཁྱིམ་མཚེས་དེ་ཚོས་ད་ཁྱེད་རང་གཉིས་འདུག་སེ་བྱས་ནས་ཆུང་ཆུང་གཉིས་ཨེ་འདྲས་བསྡད་ནས་ཆོ་ཡོད་མ་རེད། ད་ནང་དེ་ཟིན་བསྡད་ནས་ཡོང་གི་མ་རེད། དེ་ལས་ཁྱེད་རང་གཉིས་རྨོ་ལགས་ནང་ལ་ཕར་སྤོ་ཡ་གི་ཐབས་ཤེས་བཟོ། དེ་བཟོ་ན་ཡག་རེད། ད་ཁོ་གཉིས་ལ་དེ་བྱས་ནས་དེ་ནས་ད་ཁོང་ཚོ་ཁྱིམ་མཚེས་ཟེར་དགོས་ན་འདྲ། ད་ངོ་ཤེས་པ་ཟེར་དགོས་ན་འདྲ། ད་པཱ་ལགས་དང་ཨ་མ་ལགས་ཀྱི་དེ་ཅིག་ངོ་ཤེས་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་གིས་དེ་བྱས་ནས་དེ་ནས་རྨོ་ལགས་རྩ་ལ་ཕར་བཅོལ་ཡ་གི་སྐད་ཆ་བཟོ་རེད་ས། དེ་བཟོ་ནས་ད་ཁོ་གཉིས་བུ་མོ་གཉིས་ཆ་ཨ་ནི་ཕ་གི་ལ་གྲོང་སྡེ་གཞན་དག་ཅིག་ལ་ཨ་ནི་རྨོ་ལགས་རྩ་ལ་ཕར་བཅོལ་ཡ་བཟོ་རེད། ད་དེ་རྨོ་ལགས་རྩ་བཅོལ་དེ་ཚོ་རྨོ་གིས་འགྲིག་གི་རེད། ད་ཁྱེད་ཀྱིས་ལྟ་རྟོག་བྱེད་འོ། དེ་བྱས་ནས་ཨ་ནི་རྨོ་གིས་ལྟ་རྟོག་བྱས་བྱས་རྨོ་རྩ་ལ་ཕར་བཅོལ་ནས་ད་ཁོ་རང་གཉིས་རྨོ་གི་ནང་ལ་ནང་གཅིག་བྱས་ནས་ཨ་ནི་ཁོང་ཚོ་གསུམ་ཆ་ནང་གཅིག་གི་སྒང་བསྡད་རེད། ད་རྨོ་གི་ནང་ལ་ཁོ་རང་ཚོ་བསྡད་ས་གི་གྲོང་སྡེ་དེ་ད་གཡུག་བྱས་ནས་རྨོ་ལགས་ཀྱི་གྲོང་སྡེ་ནང་ལ་ཚུར་སླེབས་རེད། ད་དེ་འདྲ་བྱས་ནས་བསྡད་དེ་ད་རྗེས་རིམ་བྱས་ནས་མ་སོང་པས་ཨ་ནི་ད་ལོ་ཆེན་པོ་ཆགས་ཡོད། ད་ལོ་18 19 20ཡན་ཡན་ཅིག་ལ་ཆགས་དུས་ཙམ་པ་ཨ་ནི་ད་བུ་མོ་ཆུང་བ་དེ་ལ་ཡ་ཨ་ནི་ད་མནའ་མ་ཅིག་ལེན་ཁ་ས་མག་པ་ཅིག་ལེན་རེད། ད་ཁོང་ཚོ་ཁྱིམ་གྱི་ཟིན་ནི་དགོས་རེད། ཨ་ནི་དེ་བྱས་ཙང་ཨ་ནི་བུ་མོ་ཆུང་བ་དེ་ལ་མག་པ་ཅིག་ལེན་དེ་བྱས་ས་རེད། ཨ་ནི་ཨ་ཅག་དེ་དེ་ག་རེ་ཟེར་དགོས་རེད། ནམ་རྒྱུན་ནས་ནི་ཁ་ཚ་པོ་རབ་ཞེ་པོ་ཅིག་ཡོད་ས་རེད་བ། ད་དེ་ཨ་ཙི་འགྲིག་མ་སོང་ན་ལམ་སང་སྐད་རྒྱག་མཁན། ཅ་ལག་ཡིན་ན་ག་པར་བཞག་དགོས་ཀྱི་ཡོད་ན་བཞག་ས་དེ་ལ་ཕྱིར་ལེན་ནས་དེ་རང་འཇགས་དེ་སྒང་ལ་ཕར་མ་བཞག་གཡས་གཡོན་ཅིག་ལ་བཞག་ས་དེ་ལ་མ་བཞག་གཡས་གཡོན་ཅིག་ལ་བཞག་བཞག་ཡིན་ན་ཨ་ཅག་དེ་གིས་སྐད་རྒྱག་ནས་ཨ་ཅག་དེ་བཀའ་བཙན་པོ་འདྲ་བོ་དཔེ་ཁ་ཚ་པོ་ཞེ་པོ་ཅིག་ཡོད་ས་རེད་བ། ད་དེ་འདྲའི་འདྲ་བོ་བྱས་བྱས་བསྡད་ནས་ད་གང་ཚང་ཅིག་ལ་ད། ཨ་ཅག་དང་ག་ས་ཁོ་རང་སྤུན་ཀྱག་འོག་མ་བུ་མོ་དང་ད་ཁྱོ་ག་གཉིས་དང་དེ་ནས་ར་ཞེ་དྲག་འཕྲོད་ཀྱི་མེད་ཡིན་ས་རེད་བ། ད་ཨ་ཅག་དེ་དེ་བཤད་ཀྱི་མང་དྲགས། ཨ་ནི་དེ་སོང་ནས་ད་ཁྱོ་ག་དེ་གིས་ཁོ་རང་སྐྱེ་དམན་ལ་ད་ཁྱོད་རང་ཨ་ཅག་གིས་ད་ང་གཉིས་རྟག་པར་དེ་འདྲ་བྱེད་བསྡད་ཀྱི་འདུག་ད་ང་གཉིས་དཔེ་བྱས་ནས་ནང་འདི་གི་མི་མེད་པའི་བཟོ་འདྲ་ཞིག་ད་གཡོག་པོ་གཡོག་མོ་གི་བཟོ་འདྲ་ཞིག་ཅིག་ཅ་ལག་ཅིག་ཡིན་ན་དེ་བཞག་ས་འགྲིག་མ་སོང་། འདི་འགྲིག་གི་མི་འདུག་ག་དུས་ཡིན་ན་ཞོགས་ཀས་ཡར་ལངས་ནས་དགོང་དག་ས་མ་རུབ་ཀྱི་བར་དུ་ང་རང་གཉིས་མགོ་ལ་ཅིག་གིས་འགྲིག་མ་འགྲིག་རྐྱང་རྐྱང་བཤད་བསྡད་ཀྱི་འདུག་ད་ང་གཉིས་ནང་དེ་ལ་བསྡད་ན་ད་ཆོས་གལ་མི་འདུག་དེ་ལས་ང་རང་གཉིས་ད་སོ་སོ་སོ་ལོགས་ཀ་ཐོན། དེ་བཟོ་ན་ཡག་ས་མ་རེད་པས་ཟེར་ལབ། ཨོ་བུ་མོ་ཆུང་བ་དེ་གིས་འགྲིག་གི་མ་རེད་ད། ངའི་ཨ་ཅག་དང་ང་གཉིས་ད་སྔས་མ་ནས་དེ་འདྲ་བྱས་ནས་ལོ་རྒྱུས་དེ་ཚོ་བཤད་རེད་བ། ད་ཆུང་ཆུང་སྒང་ལ་ཨ་ནི་ང་གཉིས་དགྲ་ཡི་ལྷག་རྒྱུ་རེད། དེ་ངའི་ཨ་ཅག་ཟེར་ན་འདྲ། ངའི་ཨ་མ་ཟེར་ན་འདྲ། ཁོ་རང་རང་རེད། དུ་ནི་ཁ་བྲལ་ནས་འགྲིག་གི་མ་རེད་ང་གཉིས། འོ། དེ་ལབ་དུས་ཙམ་པ་ད། མ་ཕྱི་ལོགས་ཐོན་རོགས་བྱེད་དགོས་པ་མ་རེད་བུ་མོ། ད་མ་ཐོན་ནས་དེ་འདྲས་བྱས་ནས་ད་རྗེ་རིན་པོ་ཆེ་དེ་དུས་ཙམ་པ་དེ་ནས་ཨ་ཅག་ཅིག་རྟག་པར་དེ་ནས་སོ་དེ་ཉི་མ་གཅིག་ཁོ་རང་ཚོ་རྩོད་ཆེན་པོ་ཤོར་འདུག་བ། ད་ཤོར་བའི་རྒྱུ་མཚན་ད་ཆུང་ཆུང་འདྲ་བོ་ཅིག་ཡིན་གྱི་རེད་དེ་ད། རྩོད་ཆེན་པོ་ཞིག་ཤོར། དེ་བྱས་ནས་དེ་ནས་ཨ་ཅག་དེ་གིས་ཕུད་བཞག་འདུག་བ། ཁྱེད་རང་གཉིས་རྒྱུགས་ད། ཁྱོན་ནས་ངའི་མིག་མཐོང་ས་མ་ཡོང་རོགས་གྱིས་ད། ནང་དེའི་བདག་པོ་ཟེར་ན་འདྲ་ག་རེ་ཟེར་ན་ང་ཡིན་ད། ཨོ་མོ་གི། ནང་གི་ད་བདག་པོ་ང་རྩིས་སྤྲད་ཚར་རེད། ཨ་ནི་ཁྱེད་རང་གཉིས་ད། འགྲོ་ཤོག་ད། སོ་སོས་ད་ཁོ་རང་ཚོ་རྒྱག་རེས་ཤོར་དེ་སོ་ནས་ད་གང་ད་ཅུ་ཕུད་བཞག་འདུག་བ། ཁྱོ་ག་དང་ཁོ་རང་སྤུན་ཀྱག་འོག་མ་གཉིས་དེ། ཕྱི་ལོགས་ལ་ཕུད་བཞག་འདུག་བ། ད་ཕུད་ཅིག་དེ་སོ་ནས་ད་ཁོ་རང་གཉིས་ད་ཕྱི་ལོགས་ལ་ཁྱིམ་ཚང་ཅིག་ཟིན་ནས་བསྡད་དགོས་བྱེད་ཀྱི་རེད་བ། དེ་བསྡད་རེད་ད། ད་ནང་ལ་རྨོ་ལགས་དང་། ཨ་ནི། ཨ་ཅག་རྒན་པ་དེ་མ་ཞིག་ལྷག་ཡོད་མ་རེད་བ། དེ་ནས་དེ་འདྲས་ཞིག་བསྡད་དུས་ད་རྨོ་གི་བསམ་པ་ཨོ་ད་ཁོ་ཁ་ཚ་པོ་ཞེ་པོ་འདུག་ད་འདི་ལ་རྗེས་མ་ཁྱོ་ག་ནང་བཞིན་རག་ཅིག་གཉིས་བྱས་ན་ཡག་པོ་ཡོང་ས་མ་རེད་འདི་གི། ས་དེ་མཚམས་མཚམས་ལ་རྨོ་ལགས་ཡང་ཚོགས་འདུ་བཏང་། དེ་འདྲ་བྱེད་ཀྱི་ཡོད་ས་རེད་བ། དེ་ནས་ད། རྨོ་དེ་གི། བོད་ཀྱི་གཉེན་ཚན་འགྲོ་མཁན་འདྲ་བོ་ཅིག་ཐག་རིང་པོ་ཅིག་ལ། ད་གྲོང་སྡེ་གཞན་དག་གི་ཐག་རིང་པོ་ཅིག་ལ་ནི་ཕར་ཚུར་སྐད་ཆ་བཟོས། ད་བུ་མོ་དེ་མནའ་མ་བཏང་ཡག་གི་འཆར་གཞི་བཟོ་འདུག་བ། དེ་ནས་ཁོ་ཚོ་ཡར་མར་སྐད་ཆ་བརྒྱབ་དེ་སོང་ནས། ད་གང་ལྟར། བུ་མོ་དེ། ཨ་ཅག་དེ་དང་། ད་ལྟ་ལུང་པ་གཞན་དག་ཅིག་ལ་ཡ། ཨ་ནི་མནའ་མ་བཏང་འདུག་བ། མནའ་མ་བཏང་། ད་མནའ་མ་བཏང་ཚར་ནས་ཨ་ནི་ཕ་གིའི་མནའ་མ་འགྲོ་ས་གི་ནང་དེ་ལ། ཨ་ནི་པཱ་ལགས་ཅིག་འདུག་བུ་གཅིག་མ་ཞིག་མི་འདུག་བ། པཱ་ལགས་དང་བུ་གཉིས་དེ། འཚོ་བ་དམིགས་བསལ་གྱི་སྡུག་ཅག་དེ་འདྲ་ད་རེད་མི་འདུག་ད་ཡག་པོ་ཞེ་དྲག་མེད་ནས་ད་འབྲིང་འབྲིང་ཅིག་གི་འཚོ་བ་འགྲིག་ཐག་ཆོད་ཅིག་རེད་འདུག་བ། པཱ་ལགས་དེ་འདུག་བུ་གཉིས་དེ་ད་ཁོ་དེ། མནའ་མ་བཏང་བཞག་རོ། ད་ལུང་པ་གཞན་དག་ལ་ཆགས་རོ། ད་དེའི་མནའ་མ་བཏང་དེར་སོང་ནས་ད་བསྡད་དེ་དུས་ཙམ་པ་ད་དེའི་ཕ་ཡུལ་གཉིས་དེ་འདི་རེད་འདུག་བ། རྐུན་མ་དེ་འདྲ་རེད་འདུག་བ། ད་དེའི་ལུང་པ་གི་གཡས་གཡོན་དུ་བ་ལ་ད་ལྟ་རྟ་ཟོག་སེམས་ཅན་གང་འདྲས་ཀྱི་རྐུན་མ་རྒྱག་ཡ་རག་ན་རྒྱབ། ད་ཐ་ནས་ཅིག་རག་ཏུ་ཕ་ཅི་མ་ཞིག་བརྐུ་ཡ་མ་རག་ནས་རྐུན་མ་རྒྱབ། དེ་གི་འཚོ་བ་བྱས་ནས་བསྡད་དེ་ངེས་ཀྱི་རེད་འདུག་བ། ཁོ་གཉིས། དེ་ནས་ཅིག་རྐུན་མ་བརྒྱབ་ནས་ཡག་པོ་འདྲ་བོ་ཆགས་གཅིག་གཉིས་རེད་ན་ནི་ཡང་ཆང་འདྲ་ཅིག་གཏོང་། ཨོ་ཅིག་པའི་དངོས་གནས་དྲང་གནས་ཟེར་པའི་ར་དག་པ་ནང་བཞིན་བཟི། དེ་ནས་ཡང་སྐྱེ་དམན་དེ་ལ་ཉེས་རྡུང་བཏང་། ད་འདྲ་མི་འདྲ་དེ་འདྲས་དུས་རིང་ངན་ཚད་དེ་འདྲས་བྱེད་ཀྱི་འདུག་བ་ད། དེ་ནས་མནའ་མ་ད་ཕ་གིའི་མནའ་མ་སླེབས་ཚར་རེད། ད་ཁོ་པའི་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་བ། ད་དེ་འདྲས་དེ་འདྲས་དེ་འདྲས་སུ་རྗེས་རིང་པོ་ད་ཁོ་གིས་ད་དེ་འདྲས་དེ་འདྲས་སུ་བསྡད་ནས་ད་ཅིག་འགྲིག་མི་ཡོང་ངས། ད་ག་བ་འགྲོ་ན། ཕར་འགྲོ་ན་ཡང་འགྲོ་ས་མེད་འཇོག་ཚུར་ཡོང་ན་ཡོང་ས་མེད་འཇོག་ད་སྐྱ་སེར་པོ་རེད་ད་བསམ། ད་གང་ལྟར་ཨུ་ཚུགས་བརྒྱབ་ནས་ད་ལོ་ཁ་ཤས་ཅིག་ལ་དེ་འདྲ་བྱས་ནས་བསྡད་ཡིན་ས་རེད་བ། དེ་བསྡད་དུས་ཙམ་པ་ལ་ད་ཁོ་གཉིས་བར་མཚམས་ལ་ཡང་སྤུ་གུ་བྱས་ནས་བྱུང་མི་འདུག་བ། དེ་ནས་ད་པཱ་ལགས་འདི་གིས་རྙོག་དྲ་བཤད་བསྡད་ཡིན་ས་རེད་བ། ད་ག་འདྲ་རེད། ད་ང་ཚོ་ལ་སྤུ་གུ་གཅིག་དགོས་ཀྱི་ཡོད་རེད། ད་བུ་དང་བུ་མོ་ཁྱད་པར་གང་ཡང་མེད། ཡིན་ནའི་ད་སྤུ་གུ་གཅིག་ཡོད་ན་ཡག་པོ་ཡོད་རེད་ཟེར་ནས། དེ་སོ་ཡོད། དེ་ནས་ད་ཁོ་རང་གཉིས་བར་མཚམས་ལ་སྤུ་གུ་བསྡད་ཀྱི་མེད་ཡིན་ས་རེད། ད་གང་ལྟར་རྐྱེན་སུ་ལ་ཡོད་མེད་དེ་ད་ཧ་གོ་ངོ་མ་རེད་བ། གང་ལྟར་སྤུ་གུ་མེད། ད་ལོ་ཁ་ཤས་ཕྱིན་ཚར། དེ་འདྲའི་འདྲ་ཅིག་ཡིན་ཙང་དེ་ནས་པ་ཕ་དེ་ཅིག་ནད་གཞི་སྡུག་ཅག་འདྲ་ཅིག་རྐྱེན་བྱས་བྱས་པ་ཕ་དེ་གྲོངས་ཤོར་འདུག་བ། ད་པ་ཕ་གྲོངས་ཚར་བའི་གཞུག་གུ་ད་ཁོ་རང་གཉིས་ཁྱོ་ག་དེ་དུས་ཁོ་རང་གཉིས་སྐྱིད་པོ་ཆགས་འདུག་ཡོད་ས་རེད། དེ་ནས་དེ་འདྲ་བྱས་ནས་རྗེས་རིང་སུ་བསྡད་ཡིན་ས་རེད། དེ་ཡིན་ནའི་ལས་ད་ཁོ་རང་གཉིས་བར་མཚམས་ལ་བུ་རྒྱུད་འདྲ་བོ་ག་གལ་ཅིག་མེད། དེ་ནས་ཁྱོ་ག་དེ་ཉི་མ་རྟག་པར་ད་ཅིག་གི་ཆང་འདྲ་ཞིག་གཏོང་བ་ན་རྐུན་མ་རྒྱག་ས་ནས་རྐུན་མ་རྒྱག་ལས་ཀ་དེ་མ་གཏོགས་མེད་ཡིན་ས་རེད་བ། དེ་བྱས་ནས་ཉེས་རྡུང་བཏང་དུས་རིང་ངན་ཚད། ད་བུ་མོ་དེ་དཔེ་འུ་ཐུག་ཐབས་ཟད། ད་དཔེ་དངོས་གནས་དྲང་གནས་བསྡད་ན་ཆོག་ས་གང་ཡང་མི་འདུག་དེ་ལས་ད་ནང་དེ་གཡུག་བྱས་ནས་བྲོས་འགྲོ་དགོས་བསམ་ནས། དེ་བྱས་ནས་ཉི་མ་གཅིག་ཁོ་རང་གིས་ད་ཅིག་ཅ་ལག་ར་ག་རེ་འཁྱེར་དགོས་ཡོད་ན་འཁྱེར། དེ་བྱས་ཏེ་ད་ཁོ་ཆུ་ཐོག་བརྒྱབ་ནས་འགྲོ་བཞག་འདུག་བ། ད་ཆུ་ཐོག་བརྒྱབ་འགྲོ་ནས་ད་འགྲོ་ས་ག་བ་འགྲོ་དགོས་རེད། གཞན་དག་འགྲོ་ས་ཡོད་མ་རེད། རྨོ་བ་ཟ་ཚུར་ཡོང་ན་མ་གཏོགས་ཡོང་ས་མ་རེད་བ། ད་དེ་ནས་ཕར་ན་ཉི་མ་ལྔ་དྲུག་ལམ་ཁ་ཡིན་ས་རེད། དེ་བྱས་ནས་ད་བུ་མོ་ཆུ་ཐོག་བརྒྱབ་ཚུར་སླེབས་འདུག་བ། དེ་བུ་མོ་ད་ལམ་ཁར་ཚུར་དེ་ཚོ་དེ་ཙམ་པ་ད་ལྟོ་ཟ་ཡ་དང་དེ་འདྲའི་ལྗིད་ཁོག་ཚ་པོ་ད་ཞེ་དྲག་ཏུ་ཁ་ཡ་ཅིག་ད་རག་ཡིན་ས་མ་རེད། དེ་ཡིན་ན་ད་ཁོ་ཉི་མ་ཁ་ཤས་ཟ་ཡ་གི་ལྟོ་ཅིག་ད་ཁེལ་ཡིན་ས་རེད། ད་གང་ལྟར་དེ་ནས་ཅིག་བུ་མོ་ཆུ་ཐོག་བརྒྱབ་ཚུར་ཚུར་ལམ་ཁ་ལ་ད་ཅིག་ཉི་མ་གོམ་པ་རྒྱག་དགོས། མཚན་གོམ་པ་རྒྱག་དགོས། ད་གང་ལྟར་མ་ལྟར་ཚུར་སླེབས་དུས་ཙམ་པ་ལ་ལམ་ཁ་ནས་ཅིག་ འདྲེད་བརྡར་འདྲ་བོ་ཅིག་ཤོར་བྱས་ནས་རྐང་པ་དེ་ཚུར་ལོག་འདུག་བ། རྐང་པ་ཚུར་ལོག་ད་དེ་ཚོ་དགོང་དག་ཅིག་ལ་ས་སྟོང་ལུང་པ་ཅིག་ལ་ད་ཁོ་གཅིག་པོ་ལས་འདུག་བ། བུ་མོ་དེ། ད་འགྲོ་ཐུབ་བ་མ་རྐང་པ་ཚུར་ལོག་ཡོད་ས་རེད་བ། འདྲེད་བརྡར་ཤོར་ནས། དེ་ནས་འགྲོ་མ་ཐུབ་དེ་འདྲ་ཅིག་བསྡད་དེ་ད་སང་ཉིན་ཞོགས་ཀས་ནང་ལ་ཐོན་སོང་གི་དུས་ཙམ་པ་ཨ་ནི། ད་དོ་བ་ལ་ཐག་ཉེ་ས་གི་གྲོང་སྡེ་དེ་ཚོ་གི་ད་ཕྱུགས་རྫི་དེ་འདྲ་ཡོད་རེད་བ། ཟོག་དང་རྟ་ཟོག་སེམས་ཅན་དེ་ཚོ་ད་རི་ལ་ཡར་རྒྱག་དེ་ཚོ་ལྟ་མཁན་དེ་ཚོ་ཕྱུགས་རྫི་དེ་ཚོ་ཡར་སླེབས་དེ་འདྲ་འདྲ་བྱས། སྐས་འཛེག་རེ་ཅིག་ལ་ཁེལ་ཡིན་ས་རེད། ད་ཞོགས་ཀས་དེ་བཟོ་དུས་ཙམ་པ་ཨ་ནི་མི་ཁ་ཤས་ཅིག་དང་ཐུག་འདུག་བ། ད་མི་གཉིས་དང་ཐུག་ཤག་ད་གང་ལྟར་ཅི་ཨ་ནི་མི་གཉིས་དེ་གིས་ད་ཁོ་ལ་ཁྱོད་ག་ནས་ཡིན་ཟེར། ད་ཁོ་ག་འདྲ་རེད་གང་འདྲ་རེད་ཟེར། ད་ཁོ་ཚོ་སྐད་ཆ་དྲིས་དེ་བཟོ་དུས་ཙམ་པ་ཁོ་དེ་འདྲ་བྱས་ནས་འོ་ད་ཕ་གི་ལ་ལོ་རྒྱུས་དེ་ཚོ་བཤད་ཡིན་ས་རེད། ཁོ་མནའ་མ་བྱས་ཨ་ནི་དེ་འདྲ་བྱས་ནས་བསྡད་མ་ཐུབ། ཨ་ནི་ཆོས་ཐོག་སླེབས་ཡིན་ཟེར། ཡིན་ནའི་ད་ག་ཁོ་འདྲེད་བརྡར་ཤོར་མདང་དགོང་དགོང་དག་མཚན་གང་ལ་ཁོ་དེ་འགྲོ་མ་ཐུབ་ཅིག་འདི་ལས་སོང་། ཨ་ནི་གྲོད་ཁོག་ལ་ལྟོགས་ཀྱི་འདུག་ཨ་ནི་ཆུ་རག་མ་སོང་། ད་ཁོ་པའི་དུས་རིང་ངན་ཚད་དེ་བཤད་ཡིན་ས་རེད་བ། ད་དེ་བྱས་ཨ་ནི་ཁོ་ད་འོ་གལ་ཆེ་མ་རེད། ད་ང་ཚོ་འདི་ཟོག་དང་ད་རྟ་ཟོག་སེམས་ཅན་དེ་ཚོ་ལྟ་མཁན་ཕྱུགས་རྫི་དེ་འདྲ་ཡིན་ཟེར་ནས་བུ་གཉིས་ཡོད་ས། ད་བུ་གཉིས་དེ་དེ་རེད་འདུག་བ། བུ་གཉིས་རེད་འདུག་བ། བུ་གཉིས་ཡིན་ས་རེད། ཨ་ནི་ཁོ་གཉིས་ཀྱིས་ཡར་མར་བཅར་རོགས་བྱས་དེ་བྱས་ད་ཁོང་ཚོ་གི་ཁོ་རང་གཉིས་ཀྱི་བསྡད་ས་ད་ཕྱུགས་རྫི་བསྡད་ས་གི་ད་ཅིག་ཁང་པ་ཡོད་ན་འདྲ་གང་ཡིན་ན་ཇ་བསྐོལ་ས་འདྲ་ཅིག་ཡོད་ཀྱི་རེད་བ། འོ་དེའི་འཁྲིས་ཕར་ཁྲིད། ཨ་ནི་དེ་ལོ་ཇ་འདྲ་བོ་སྤྲད། ཨ་ནི་དེ་བྱས་ཨ་ནི་དེ་ས་ད་དེ་ནང་ནས་བུ་གཉིས་ནང་ནས་གཅིག་དེ་གྲྭ་པ་ཡིན་ས་རེད། ཨ་ནི་གཅིག་དེ་དུ་ད་སྐྱ་བོ་ཟེར་དགོས་རེད་བ། དེ་འདྲ་ཟེར། གྲྭ་པ་ཟེར་མཁན་ཡིན་ས་མ་རེད། ཨ་ནི་རྒན་པ་རྒན་པ་ཡིན་ན་ད་གཞོན་པ་ཡིན་ན་གང་ལྟར་གཅིག་བུ་གཅིག་དེ་གྲྭ་པ་རེད་འདུག་ཨ། དགོན་པ་ལ་དེ་ཁོ་རང་ཚོ་གྲོང་སྡེ་དེ་ནས་དགོན་པ་ལ་ཉི་མ་གཉིས་ཡིན་ན་གཅིག་ལམ་ཁ་ལ་འགྲོ་དགོས་ཡོད་ས་རེད། ད་དེ་ནས་ད་ང་ཚོ་ནས་གུང་སེང་སླེབས་དེ་འདྲ་བྱས་ནས་ནང་བསྡད། ཨ་ནི་སྤུན་ཀྱག་དེ་ཕྱུགས་རྫི་འགྲོ་དགོས་དུས་ཙམ་པ་དེ་དང་མཉམ་དུ་ཁོ་རང་ཡང་ཕྱུགས་རྫི་ལ་མཉམ་དུ་སླེབས་རྒྱུ་དེ་འདྲ་རེད་འདུག་ཨ། དེ་བྱས་ཨ་ནི་ད་གང་ལྟར་དེ་ཉིན་ད་རྫི་གི་ཚར་ནས་དགོང་དག་ནང་ལོག་དུས་ཙམ་པ་དེ་ནས་བུ་མོ་དེ་སྐྱག་ཁྱེར་བྱས་ནས་ད་ཕ་གི་ཁོ་རང་ཚོ་ནང་ལ་ཁྱེར་འདུག་ཨ། ད་ནང་ལ་ཁྱེར་ཟེར་ནང་གི་ད་ཁྱོད་རང་ཁོ་རང་ཚོ་གི་ནང་གི་པཱ་ལགས་ཨ་མ་ལགས་རེད། དེ་ཚོ་གི་ད་བུ་མོ་དེ་ལ་སྨན་བཅོས་བྱེད་དགོས་རོགས། ད་དེ་རྐང་པ་གི་ཚུར་ལོག་རྒྱུ་དེ་ཚོ་ཡར་བྱས། ད་ཁོང་ཚོ་གྲོང་པ་འདི་གི་ད་སྨན་པ་འདྲ་བོ་དེ་འདྲ་ཡོད་ཀྱི་རེད་བ། ད་རྐང་པ་ཚུར་དེ་སྒྲིག་མཁན་དེ་ཚོ་སྐད་བཏང་བྱས། ཨ་ནི་ཚིགས་དེ་ཚོ་ཐབས་ཏག་ཏག་བཟོས་བྱས། ཨ་ནི་ད་བུ་མོ་དེ་དེ་ནང་དེ་ལ་ཡང་ཉི་མ་15་16་ཞིག་ལས་པ་རེད་ཟེར་ད། ཨ་ནི་དེ་སོང་ནས་ད་བུ་མོ་དེ་ད་རྐང་པ་དེ་ཚོ་ཡག་པོ་དྲག་ཡིན་ས་རེད། ད་དྲག་དུས་ཙམ་པ་ད་ཁོ་འགྲོ་དགོས་ཀྱི་རེད་བ། ནང་དེ་ལ་དུས་ཆེ་ད་ང་རང་ཕ་ཡུལ་ལ་འགྲོ་ཡ་ཡིན། ཨ་ནི་བུ་མོ་དེ་གིས་ཨ་ནི་ང་ཕ་ཡུལ་འདི་འདྲ་ཡིན། ངའི་ལུང་པ་དངོས་གནས་དེ་དེ་རྨོ་ཡོད། དེར་ཕར་འགྲོ་ངེས་ཡིན་ཟེར་ལབ་དུས་ཙམ་འོ་ཏག་ཏག་རེད། ད་ཉི་མ་གཉིས་བསྡད་ཁྱེད་རང་། ཉི་མ་གཉིས་བསྡད་ན་ང་ཁྱོད་རང་ཚོ་འགྲོ་ས་གི་ལམ་ཁ་དང་ང་ཚོ་ད་ལྟ་ཁོ་རང་ཚོ་བུ་སྐུ་ཞབས་ཡོད་མཁན་ཅིག་ཡོད་རེད་བ། འོ་འདི་ཕར་ཕ་གིའི་དགོན་པ་ལ་འགྲོ་དགོས་ཀྱི་རེད། ཉི་མ་གཉིས་གསུམ་ཅིག་གི་རྗེས་ལ་འགྲོ་ངེས་རེད་ལ། ཨ་ནི་ཁྱོད་རང་དེའི་ཆ་ལ་རྒྱུགས། ཕ་གིའི་ཉི་མ་གཉིས་ཙམ་གྱི་ལམ་ཁ་ལ་དགོན་པ་ཆེན་པོ་ཅིག་ཡོད་རེད། འོ་དེའི་དགོན་པའི་གྲྭ་པ་རེད། ཨ་ནི་དེ་ལ་ཕར་ལམ་ཁ་ལ་འཁྱེར་དགོས་རེད་ལ། ཨ་ནི་དེ་དེ་ཆ་ལ་རྒྱུགས། ཁྱོད་རང་ལ་རོགས་པ་ཅིག་ཡོང་གི་རེད། འོ་དེ་རྒྱུགས་ཟེར་དེ་ལ་འདུག་ཨ། དེ་འདྲ་བྱས་ནས་མཉམ་དུ་རྒྱུགས། དེ་ཟེར་ན་ཨ་ནི་འགྲིག་གི་རེད་ཟེར་ད་བུ་མོ་དེ་གིས། དེ་བྱས་ཨ་ནི་ད་སྐུ་ཞབས་ལགས་དང་མཉམ་དུ་ཉི་མ་ཁ་ཤས་ཤིག་གི་རྗེས་ལ་དེ་ནས་བུ་མོ་དེ་སོ་སོ་རྨོ་གི་ཕ་ཡུལ་ལ་ཚུར་ལོག་འདུག་བ། ད་ཚུར་ལོག་དེ་སོང་ན་ད་ལམ་ཁ་ནས་ཉི་མ་གཉིས་གསུམ་ཅིག་ཡོད། ད་ཕ་གི་ལ་རོགས་པ་སྐུ་ཞབས་དེ་ཡོད་རེད། དེ་ནས་ད་སྐུ་ཞབས་དེ་ལ་རོགས་པ་མེད་རེད་བ། དེ་བྱས་ནས་ད་ལམ་ཁ་ལ་ཁོ་རང་གཉིས་བར་མཚམས་ལ་ད་སྐབས་དེ་དུས་ད་དགོང་དག་བསྡད་འོང་དུས་ཙམ་པ་དེ་ཅིག་མགྲོན་ཁང་དང་ཅིག་གནས་ཚང་གཡར་ས་འདྲ་བོ་དང་དེ་འདྲའི་ཁྱད་མེད་ཡིན་ས་རེད། ལུང་པ་སྟོང་པ་ཡིན་ས་རེད། ས་སྟོང་ལུང་པ་ཡིན་ས་རེད། དེ་ནས་ཁོ་རང་གཉིས་དེ་དགོང་དག་ཇ་བསྐོལ་དེ་འདྲའི་འདྲ་བཟོས། དགོང་དག་ཅིག་བསྡད། དེ་སོང་ད་དེ་དགོང་དག་དེ་ལ་དེ་ནས་ད་ཁོ་རང་གཉིས་ཕར་ཚུར་འབྲེལ་བ་ར་ཆགས་བྱས། ད་གང་ལྟར་མང་ཆེ་དེའི་དགོང་དག་དེ་ལ་གྲྭ་པ་དེ་ལོག་ཤོར་འདུག་བ། ད་གྲྭ་པ་ལོག་ཚར་དུས་ད་ཁོ་བསྡད་ས་ཡོད་མ་རེད། ད་ཕར་འགྲོ་དགོན་པ་ནང་འགྲོ་ས་གང་ཡོད་མ་རེད། ད་ཚུར་ནང་ཕར་ཁ་ཕྱིར་ལོག་བཞག་ན་མ་གཏོགས་འགྲོ་ས་ཡོད་མ་རེད་བ། ཨ་ནི་བུ་མོ་འདི་གིས་ད་གལ་ཆེ་གི་མ་རེད། དེ་ནས་ང་ལ་ཕ་གི་ནང་ལ་རྨོ་ཅིག་མ་ཞིག་མེད། ཨ་ནི་ང་གཉིས་ཀ་ཕ་གི་ང་ཚོའི་ནང་འགྲོ་བཞག་གོ། དེ་ལབ་རེད། ད་ཁོ་རང་གཉིས་སྐུ་ཞབས་དེ་ཁྲིད། དེ་ནས་ད་སྐུ་ཞབས་ཚ་ཚ་རེད་བ། ད་ཁོ་རང་གི་ཁྱོ་ག་ཟེར་དགོས་ན་དགའ་རོགས་ཟེར་དགོས་ན་དེ་ཆགས། ཨ་ནི་ཕར་ཁོ་རང་རྨོ་གི་ནང་ཕར་ཕྱིན་པ་རེད། རྨོ་ནང་ལ་ཕྱིན་ནས་དེ་ཚོ་ད་རྨོ་ནང་ལ་ ཁོ་རང་གི་ཁྱོ་ག་ཆགས་འགྲོ་གི་ཡོད་ས་རེད། དེ་ནས་རྨོ་བོ་ནང་བསྡད། ད་ཁོ་རང་གཉིས་འཚོ་བ་དེ་ཅིག་སྐྱེལ་རེད་ས། ད་ལོ་ཁ་ཤས་ཤིག་གི་རྗེས་ལ་དེ་ནས་ཨ་ནི་རྨོ་བོ་དེ་གྲོངས་ཤོར་རེད་ས། རྨོ་བོ་དེ་གྲོངས་དེ་སོ་ད་འཚོ་བ་རང་དེ་ད་ཁོ་རང་གི་ཁྱོ་ག་དེ་གི་ཅིག་ཡར་མར་ག་རེ་ནས་བྱེད་དགོས་ཀྱི་ཡོད་ན། ཚོང་རྒྱག་དགོས་ཀྱི་ཡོད་ན། ད་གང་ལྟར་འཚོ་བ་དེ་དེ་ཁྱོ་ག་དེ་གི་ཏག་ཏག་བཟོ་གི་ཡོད་ས་རེད་བ། དེ་ནས་གང་ཚར་གྱི་ད་རྨོ་བོ་གྲོངས་རྗེས་རིང་སེ་ཆགས་ཚར་བའི་རྗེས་ལ་ད་ཁོ་རང་གཉིས་བར་ཚ་ལ་ཡང་སྤུ་གུ་ཡོད་མ་རེད་ས། གང་ལྟར་ཨ་ཅག་དེ་ལ་ཡང་སྤུ་གུ་བསྡད་མེད་མཁན་དེ་འདྲ་ཡིན་ས་རེད་བ། ཁྱོ་ག་ག་འདྲ་སེ་མཉམ་དུ་བསྡད་པ་ཡིན་ན་སྤུ་གུ་བསྡད་མེད་ས་རེད། སྤུ་གུ་ཆགས་ཡ་མེད་ས་རེད་བ། ད་ཁོང་གཉིས་བར་ཚ་ལ་སྤུ་གུ་ཆགས་ཡོད་མ་རེད་ས། ད་ལོ་ལྟོ་ན་དེ་ག་སེ་ཕྱིན་ཚར་རེད། དེ་ནས་སྤུ་གུ་ཆགས་མེད་ས་རེད་བ། དེ་ནས་ད་རེས་འདྲ་ཞིག་ད་རྗེས་རིང་མོ་ཞིག་མ་འགོར་བ་ཨ་ནི་ཁྱོ་ག་དེ་གི་ཕྱི་ལོགས་ནས་ལ་སྐྱེ་དམན་གཞན་དག་ཞིག་དང་མཉམ་འབྲེལ་བ་ཆགས་སོང་རེད་ས། དེ་བྱས་ནས་ཨ་ནི་ད་ཁྱོ་ག་སྐྱེ་དམན་གཞན་དག་དང་མཉམ་དུ་ཆོས་ཐོག་འགྲོ་ཤག་འདུག་བ། དེ་བྱས་ནས་ད་ཨ་ཅག་གཅིག་པོ་ལྷག་འདུག་བ། བུ་མོ། ད་བུ་མོ་གྲོངས་ཚར་རེད། ཁྱོ་ག་ནི་གཞན་པ་དེ་ནི་གཡུག་ཚར་རེད། ཨ་ནི་ད་ལྟ་འདི་གའི་སྐྱེ་དམན་གཞན་དག་དང་མཉམ་དུ་བོད་ཀྱི། དེ་བྱས་ད་མོ་རང་གཅིག་པོ་ལྷག་དེ་ནས་ལོ་ལ་ག་ལ་གང་ཚ་ཞིག་ཡར་སླེབས། དེ་བཟོ་འདུག་བ། དེ་ནས་མོ་གི་ད་ཁྱོ་ག་ཅིག་ད་སེམས་ཐག་རེད། ཁྱོ་ག་ཅིག་ད་ཡོང་ས་མ་རེད་བསམ་གྱི། ད་ཁོ་རང་རང་ཅིག་མི་ཆོས་རྟ་ཅང་ཟེར་སྤེལ་མ་སོང་། དེ་ནས་མོ་རང་རང་ཅིག་ནས་ཨ་ནི་འཚོ་བ་སྐྱེལ་ནས་བསྡད་བཞག་འདུག་བ། དེ་ནས་ལོ་གང་ཚ་ག་ཞིག་རེ་ཕྱིན་ཚར་རྗེས་ད་གྲོང་པ་འདི་ཚོ་གིས་ད་ཟུང་ལ་སྐད་ཆ་བཤད་བསྡད་ཀྱི་ཡོད་ས་རེད་བ། ད་མང་པོ་ཅིག་ད་གྲོང་སྡེ་འདི་ཚོ་གིས་ད་འདི་སྐྱེ་དམན་འདི་ཡག་པོ་མ་རེད་ཟེར། ད་དཔེ་སྡུག་ཅག་འདི་འདྲ་རེད་ཟེར། ཁ་ནག་འོ་ད་འདི་དངོས་གནས་དྲང་གནས་ཟེར་རེད་དེ། སེ་འབྲས་རེད་ད་འདི། ད་སེ་འབྲས་ཡིད་ལ་ཡོད་སྟངས་འདི་ཚོ་ད་ཁོ་ཆུང་ཆུང་སྐབས་ལ་ཨ་ནི་གྲྭ་ཡི་ལྷག་རྒྱུ་རེད། ད་ཕ་མ་སྙིང་རྗེ། ཁོ་གཉིས་སྐྱེས་ནས་རྗེས་རིང་པོ་མ་འགོར་བར་ཕ་མ་སྙིང་རྗེ་གྲོངས་པ་རེད། འོ་དེའི་རྗེས་ལ་ཨ་ནི་དེ་ཚུད་ཡོང་རེད། ཨ་ནི་ཁོ་རང་གི་འོག་མ་སྤུན་ཀྱག་བུ་མོ་དང་མཉམ་དུ་ཁྱོ་ག་དང་རྒྱག་རེས་རྒྱབ། དེ་བྱས་ནས་ཡང་ཁྱོ་ག་དང་སྤུན་ཀྱག་བུ་མོ་སྙིང་རྗེ་མ་ཕྱི་ལོགས་ལ་ཕུད་རེད། ཨ་ནི་ཁོ་རང་རྗེས་ལ་མནའ་མ་ཕྱིན་པ་རེད། ཕྱིན་ནས་ད་ཕ་གི་ནས་མ་འགྲིག་ཅིག་ཕ་གི་ལ་ཁྱོ་ག་དེ་གི་པཱ་ལགས་དེ་ཁོ་བསད་རེད། ཨ་ནི་དེ་བསྡད་མ་ཐུབ་ཅིག་ཚུར་ལོག་ཡོང་རེད། ཚུར་ལོག་ནས་ཡང་ལམ་ཁ་ལ་དེ་ནས་གྲྭ་པ་ཅིག་ལ་དེ་སོང་ནས་གྲྭ་པ་ཅིག་བཀའ་ཕབ་རེད་ད། ད་གྲྭ་པ་དེ་བཀའ་ཕབ་བསྡད་ན་ཨོ་ཙི་རེད་དེ། ད་ཡང་ནང་ཚུར་སླེབས་དེ་ནས་གྲྭ་པ་དེ་ཕུད་བཞག་རེད་ཟེར་ཡ་ཅིག་ད་དེ་གྲྭ་པ་དེ་ཕུད་དུས་ཕུད་ཡིན་ས་མ་རེད། དེ་ཡིན་ན་གྲྭ་པ་དེ་གིས་ཁོ་རང་སྐྱེ་དམན་གཞན་དག་ཅིག་དང་མཉམ་དུ་འགྲོ་བཞག་ཡིན་ས་རེད་ད། བྱེད་གཙོ་བོ་རང་དེ་ད་ག་རེ་ཡིན་མིན་ཧ་གོ་མ་བྱེད་ཅིག་ནས་སྤུ་གུ་མ་ཆགས་ཡོད་ཅན་ཅིག་ཡིན་གྱི་འགྲོ། ད་གང་ལྟར་ཁྱོད་བསྡད་རོགས་བྱེད་ཡོད་མ་རེད་པ། ད་དེ་འདྲ་བྱས་ནས་ད་མོ་ལ་ཡ་སེ་འབྲས་སེ་ངན་ཞིག་གིས་དེ་ནས་དཔེ་ཞེད་སྣང་ལོག་གི་ཟིག་ཆགས་སོང་རེད་ས། ད་དེ་གཡས་གཡོན་གྱི་གྲོང་པ་དང་གཅིག་གི་གྲོང་སྡེ་སུ་འདྲ་གཅིག་གི་མོ་བསྡད་ས་གི་ཁང་པ་འདི་གི་རྩ་ནས་ཕར་ལམ་ཁ་འཁེལ་གྱི་ཡོད་ས་རེད་བ། ད་དེ་ནས་ཕར་འགྲོ་དུས་ཙམ་པ་མོ་མཐོང་སོང་ན་ཐལ་ལ་རྒྱག་ནས་ད་གཅིག་ནས་ལམ་འགྲོ་འཇུག་གི་མ་རེད། ལྷག་པར་དུ་ཚོང་འགྲོ་མཁན་དང་གཅིག་དོན་དག་གལ་ཆེན་པོ་གི་ཆེད་དུ་ལ་ཡ་ཕར་འགྲོ་མཁན་ཅིག་ཡོད་རེད་བ། འགྲོ་དུས་ཙམ་པ་ད་ལམ་ཁ་འདི་སྒང་ནས་འགྲོ་དགོས་ཀྱི་ས་རེད། དེ་མ་གཏོགས་གཞན་དག་འགྲོ་ས་མེད་ཡིན་ས་རེད་བ། ལམ་ཁ་འདི་སྒང་ནས་ཕར་འགྲོ་དུས་ཙམ་པ་ཁོང་ཚོ་གི་ནང་དེ་འཁྲིས་དུ་བ་འཁེལ་བསྡད་ཀྱི་ཡོད་ས་རེད། ལམ་ཁ་གི་ཟུར་དེ་ལ། བྱས་ཙང་ད་ཚོང་རྒྱག་མཁན་དང་དོན་དག་གལ་ཆེན་པོ་ཞིག་འགྲོ་དགོས་ཀྱི་ཡོད་ན་དང་པོ་ཁོ་རང་ནས་སྨོན་ལམ་རྒྱག་ནས་འོ་ད་འདི་སྐྱེ་དམན་དེ་དང་མ་ཐུག་པ་ཤོག་ཟེར་ནས་འགྲོ་དགོས་རེད། ད་སྐྱེ་དམན་དེ་དང་གལ་སྲིད་སྐྱེ་དམན་དེ་དང་ཐུག་པ་ཡིན་ན། ཚོང་རྒྱག་མཁན་ཡིན་ན་ཚོང་ལམ་འགྲོ་མེད་པ་དང་དོན་དག་ག་རེ་ཅིག་སྒྲུབ་དགོས་ཀྱི་ཡོད་ན་དོན་དག་དེ་བྱ་བ་མ་འགྲུབ་པ་དེ་འདྲ་ཡོང་གི་རེད། ཟེར་ད་དཔེ་སྐྱེ་དམན་དེ་དཔེ་ད་སེ་འབྲས་སེ་ནག་རེད་ཟེར་ནས་ད་དཔེ་གྲོང་པའི་ནང་ལ་སྐད་གྲགས་ཆེན་པོ་ཆགས་སོང་བ་རེད་ད། ད་ག་འདྲས་བྱས་པ་རེད་ཟེར་ན་དངོས་གནས་གཅིག་གི་ཕ་གི་ལ་ཚོང་རྒྱག་མཁན་དེ་ཚོ་ཚོང་པར་འགྲོ་དགོས་ཡིན་ན་དེ་ཨ་ཅག་དེ་དང་གཅིག་གི་ལམ་ཁ་ནས་མར་འགྲོ་དུས་ཙམ་པ་གཅིག་ཐུག་པ་ཡིན་ན་ཨ་ཅག་དེ་གིས་ད་མཐོང་སོང་ན་ཚོང་ལམ་འགྲོ་འཇུག་གི་ཡོད་མ་རེད་ས། ཨ་ནི་ཡང་འགའ་ཤས་ཀྱིས་དོན་དག་གཞན་དག་དེ་ལས་ནས་འགྲོ་དགོས་པ་ཡིན་ན་ད་ནི་ཚོང་མ་ཡིན་མཁན་གྱི་དོན་དག་ཆུང་ཆུང་ཅིག་གི་དོན་དག་ལ་ཡ་ཕྱི་ལོགས་ལ་མ་ད་དེ་འགྲོ་ནས་དེ་དོན་དག་ཅིག་འགྲོ་དགོས་པ་ཡོད་པ་ཡིན་ན་ཨ་ཅག་དེ་མཐོང་ཚར་དུས། དོན་དག་དེ་འགྲིག་གི་ཡོད་མ་རེད་ས། ད་གང་ལྟར་མ་འདི་དོན་དག་མ་འགྲིག་གི་གང་ལྟར་ལག་པ་སྟོང་པ་ལོག་དགོས་ཁེལ་གི་ཡིན་ས་རེད་བ། ད་དེ་འདྲ་བྱས་ནས་རྣམ་རྟོག་གི་ཐོག་ཅིག་ཆགས་སོང་བ་རེད་ས། ད་དེ་གང་ལྟར་མ་འདི་སེ་འབྲས་རེད་ཟེར་ནས་དེ་འདྲ་ཆགས་སོང་རེད་ཟེར། ད་ཨ་ཅག་དེ་གཉིས་ཀྱི་མི་ཚང་མ་གི་ཞེད་སྣང་ལངས་དགོས་ས་དེ་འདྲ་ཆགས་དེ་སོང་རེད་ས། ད་ནི་ཨ་ཅག་དེ་ད་ཁོ་རང་གི་ཧ་གོ་གི་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཅིག་ད་འདི་གཡས་གཡོན་ལ། ཨ་ནི་བླ་མ་ཅིག་ཡོད་རེད་ས། ཨ་ནི་བླ་མ་དེ་སར་ཕྱིན་ཨ་ཅག་དེ། ཨ་ནི་ཨ་ཅག་དེ་ས་ཨ་ག་ས་བླ་མ་དེ་ས་ནི་ལ་ཨ་ཅག་དེ་གི་ད་དགེ་བསྙེན་གྱི་སྡོམ་པ་ཞུས་བྱས་ད་ནས་བྱས་ཏེ་ཁྱོ་ག་ལེན་གྱི་མེད་ཟེར་ནས་ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུས་རེད་ས། ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུས་ནས་ཨ་ནི་དགའ་རོགས་ཅིག་ད་ཁོ་རང་ཅིག་གི་དེ་སོ་དེ་ནས་རྗེས་དུ་བ་ལ་བླ་མ་ས་ལ་རང་འཇགས་ཕར་ཕྱིན། ཨ་ནི་ད་ཁོ་ལ་ཡ་དེ་བྱས་ཡིས་ད་ཁོ་ཨ་ནེ་བྱས་ཡིས་ད། ཨ་ནི་ཁོ་ལ་ཡ་དགེ་ཚུལ་སློང་གི་སྡོམ་པ་ཞིག་དེ་བྱེད་རོགས་བྱེད་ཟེར་ནས་ལབ་འདུག་ཨ་ནི་བླ་མ་དེ་གིས་ད་དགེ་ཚུལ་སློང་གི་སྡོམ་པ་དེ་ངས་ཡོང་གི་མ་རེད། ཁྱེད་རང་ཨ་ནི་དེ་མ་ཡིན་ངེས་ཀྱི་ད་བླ་མ་ཅིག་ཡོད་ས་རེད། དེ་ཡང་ཡོད་ཀྱི་ལ་ཡོད་ཀྱི་རེད་བ། ད་དེ་ལ་ཡ་ཕྱིན་དེ་བླ་མ་དེ་ས་སྐྱ་དེ་ཇི་ལྟར་ཨ་ནི་དགེ་ཚུལ་སློང་གི་སྡོམ་པ་གནང་གི་རེད་ཅེ་ནས་རབ་ཏུ་ཞུས་ཆོག་གི་རེད་ཁྱེད་རང་། འོ་དེ་འགྲོ་ཤོག་ཟེར་ནས་ཁོ་དེ་བཏང་འདུག་བ་མོ། ཨ་ནི་ཁོ་དེ་བླ་མ་གཞན་པ་དེ་གི་ངོ་སྤྲོད་བྱེད་ས་གི་ད་བླ་མ་རྩ་ཆེན་པོ་ཅིག་ཡོད་ཀྱི་རེད་བ། དེ་དེ་ས་ཕྱིན། ཨ་ནི་དེ་ནས་ལས་ཨ་ནི་ཁོ་གི་སྡོམ་པ་ཞུས། ཨ་ནི་ཨ་ཅག་དེ་རབ་བྱུང་མ་བྱས་འདུག་བ། རབ་ཏུ་ཞུས་བཞག་འདུག་བ། ད་ཨ་ནེ་ཆགས་འགྲོ་གི་རེད་བ། ཨ་ནེ་ཆགས་ནས་དེ་སོང་ད་ཁོ་ཨ་ནེ་ཆགས་ཚར་དུས་ཨ་ནི་ད་ལྟ་ཁོ་རང་བསྡད་ས་གི་རྨོ་གི་ནང་ཅིག་ཡོད་རེད་བ། དེ་ནང་ལ་བསྡད་མི་འདུག་བ། དེ་མ་བསྡད་ཅེས་ཨ་ནི་ཁོ་རང་ཚོ་ད་དེ་གི་གཡས་གཡོན་ལ་རི་ཆད་འདྲ་བོ་དེ་འདྲས་ཅིག་ཡོད་ས་རེད་བ། ད་དེ་ནང་ལ་མཚམས་བསྙེན་སྒྲུབ་བྱེད་མཁན་གཞན་དག་དམིགས་བསལ་མེད་ཡིན་ས་རེད། སྔས་མ་ད་དེ་མཚམས་བསྙེན་སྒྲུབ་བསྡད་ས་རེད་ལབ་ཡ་ཅིག་མ་གཏོགས་ཅིག་པའི་རྗེས་ལ་ཡང་མཚམས་བསྙེན་སྒྲུབ་བྱས་ནས་བསྡད་མཁན་བྱུང་ཡོད་ས་མ་རེད། ད་གང་ལྟར་མ་ལྟར་མཚམས་བསྙེན་སྒྲུབ་བསྡད་ས་གི་ཅིག་བྲག་ཕུག་འདྲ་བོ་དེ་འདྲས་ཅིག་ཡོད་རེད་ས། འདི་ནང་ལ་ཨ་ནེ་ལ་མཚམས་བསྡད་ཤག་འདུག་བ། ད་དེ་ནས་མཚམས་བསྡད་དེ་ཟེར་དུས་ཙམ་པ་དེ་ནས་མི་ཚོགས་ཤེས་ཡོད་ཟེར། ད་སེ་འབྲས་ཀྱི་འདི་མཚམས་བསྡད་ནས་ག་རེ་བྱེད་ཡ་ཡོད་རེད། ད་སེ་འབྲས་མི་རྒྱ་ལོག་ལ་ཁ་བཏང་ཡོད་པའི་ཁེངས་བསྡད་ཡོད་རེད། དེ་ནས་དེ་འདྲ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 ས་བྱས་ནས་ད་མཚམས་བསྡད་ལོ་མང་པོ་ཅིག་ལ་མཚམས་བསྡད། དེ་ནས་དཔེ་ཆ་ནས་ཁོ་དངོས་གནས་དྲང་གནས་བསམ་པ་རྣམ་དག་གི་ཐོག་ནས་མཚམས་བསྡད། དེ་ནས་ད་འགྱོད་བཤགས་བྱེད་དགོས་ཡ་ཡོད་ན་འགྱོད་བཤགས་བྱེད། ཨ་ནི་དགེ་བ་སྒྲིག་སྡིག་པ་དེ་ཚོ་དག་ཡ་གི་ཆེད་དུ་ད་ཁོ་བཟོ་དགོས་རེད་བ། དེ་བྱས་ནས་ད་རྗེས་རིང་ཅིག་མ་སོང་པ། ཉི་མ་གཅིག་ལ་ད་ད་ལྟ་རི་ཁྲོད་དེ་ལ་གད་མཐོང་ག་རྒྱ་མཚོ་སྟོང་མཚོ་དེ་ཚོ་སླེབས་ནས་ནམ་མཁའ་ལ་སྐོར་ར་རྒྱག་ནས་གོ་གོ་སོང་ནས་ཨ་ནི་ཡང་ལྡིང་བསྡད་མཁན། ཨ་ནི་ད་ལྟ་དེ་གི་རི་ཁྲོད་ཀྱི་གཡས་གཡོན་དུ་བ་ལ་རྒྱལ་མཚན་སྣ་ལྔ་ཁེངས་བསྡད་ཡོད་རེད་ས། ད་ཁོ་ཚོ་གི་ད་དེ་གཡས་གཡོན་བསྡད་མཁན་དེ་གྲོང་སྡེ་དེ་ཚོ་གི་ཡ་ད་དེ་རིང་ག་རེ་ཡིན་ན་ཡ་རི་ཁྲོད་དེ་ལ་རྒྱལ་མཚན་སྣ་ལྔ་འཇའ་དེ་འདྲ་ཡག་པོ་དེ་འདྲ་ཤར་བསྡད་ཤག་ཨ་ནི་གད་མཐོང་ཁ་དེ་ཚོ་དེ་ནས་སྐོར་ར་རྒྱག་ནས་ཞེ་པོ་ཅིག་དེ་བྱེད་བསྡད་ཀྱི་འདུག་དེ་ནས་ག་འདྲ་ཡིན་ན་གང་འདྲ་ཡིན་ན་ཟེར། དེ་ནས་ཁོང་ཚོ་དེ་ནང་ལ་མི་གལ་ཆེ་དེ་འདྲ་ཡོད་ཀྱི་རེད་བ། ད་གང་ལྟར་ཅིག་ཡི་གེ་ལ་རི་ཁྲོད་དེ་ལ་ཡར་ལྟ་ག་ཕྱིན་པ་རེད་ས། རི་ཁྲོད་དེ་ལ་ཡར་ལྟ་ག་འགྲོ་དེ་སོང་དུས་ཙམ་པ་ཨ་ནེ་དེ་དགོངས་པ་རྫོགས་ཚར་རེད་ས། དགོངས་པ་རྫོགས་ནས་ད་ང་ཚོ་ནི་ད་དཔེ་ཅིག་བཞག་ཡས་དང་སྐུ་འཇའ་ལུས་སྤྲུལ་ཟེར་ཡ་ཞིག་འདུག་བ། ད་སྐུ་འཇའ་ལུས་སྤྲུལ་ཟེར་ཡ་དེ་ཚོ་དངོས་གནས་བྱས་ནས་འཇའ་ནང་བཞིན་ཡལ་འགྲོ་གི་ཡོད་ན་མེད་ན་གང་ལྟར་མ་ལྟར་སྐུ་གཟུགས་དེ་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་རེད་ས། ཨ་ནི་མཉམ་པོ་བཞག་ནས། དེ་སོང་ནས་ཨ་ནི་དགོངས་པ་རྫོགས་ཚར་རེད་ས། འོ་དེ་འདྲ་བྱས་ནས། ཨ་ནི་དགོངས་པ་རྫོགས་དེ་སོང་ནས་ད་དཔེ་དངོས་གནས་དྲང་གནས་ཟེར་ནས་དཔེ་གད་མཐོང་ཁ་དེ་ཚོ་གང་གང་ད་རྣམ་འགྱུར་འདྲ་བོ་ཅིག་གནའ་སྔ་མོ་གི་གཏམ་རྒྱུད་འདྲ་བོ་ཟེར་དགོས་རེད། ད་ཅིག་བཤད་སྲོལ་འདྲ་བོ་ཅིག་ནས་ཡིན་ན་གད་མཐོང་ཁ་དེ་ཚོ་གང་དུས་དེ་དུས་སོང་མཁའ་འགྲོ་མ་ཡིན་ཟེར་ནས་ལབ་གི་ཡོད་ས་རེད་བ། འོ་ད་དེ་ཚོ་ད་མཁའ་འགྲོ་མ་གིས་ཡ་ཁོ་ཨ་ནེ་དེ་གདན་འདྲེན་ཞུ་འགྲོ་གི་རེད། བདེ་བ་ཅན་ཞིང་ཁམས་ལ་ཡ་ད་མཁའ་འགྲོ་མ་དེ་ཚོ་གིས་ཡ་གདན་འདྲེན་ཞུས་ནས་དེ་བཟོ་དགོས་རེད་ཟེར། དཔེ་དངོས་གནས་དྲང་གནས་ཟེར་ལེ་དེ་རྒྱལ་མཚན་སྣ་ལྔ་དེ་ཚོ་ཕར་ཤར་ནས། རི་ཁྲོད་དེ་ལ་དེ་འདྲ་བྱས་རེད་བསམ། དེ་ནས་སེ་འབྲས་ཟེར་མཁན་དེ་ཆུ་ནས་དེ་ནས་སུས་དེ་སེ་འབྲས་ཟེར་མཁན་དེ་ལབ་མཁན་སུས་དེ་བྱུང་ཡོད་མ་རེད། དེ་ནས་ཨ་ཅག་དེ་གིས་ཨ་ནེ་སོན་པའི་སྐད་གྲགས་བཞག་བཞག་འདུག་བ། འོ་དེ་འདྲ་ཅིག་དེ་ལོ་རྒྱུས་ཅིག་བྱུང་མྱོང་ཡོད་རེད་ས། དེ་རྗེས་ལ་དཔེ་དངོས་གནས་དྲང་གནས་ཟེར་ལེ་དེ་དཔེ་ཧ་སང་དགོས། རབ་ཏུ་ཞུས་ནས་དཔེ་མཉམ་པར་བཞག་ནས་དགོངས་པ་རྫོགས་ཡོད་པ། ད་དེ་ཚོ་གང་ག་དཔེ་ཧ་སང་ཡ་གི་དེ་ནས་དཔེ་སེམས་ཅན་བློ་གཅིག་གིས་དེ་བྱས་པ་ཡིན་ན་ཁོ་དངོས་གནས་དེ་འདྲ་བྱས་ཡ་ཡོད་ས་རེད་བ་ཁོ་ལ། ཡིན་ན་སྙིང་རྗེ་ད་ཁོ་ལ་སེ་འབྲས་ཟེར་མཁན་མིང་ཐོགས་ཡ་དེ་ཚོ་གང་ག་དངོས་གནས་སེ་འབྲས་ཅིག་ད་ཅི་ཡིན་ས་མ་རེད་དེ། ད་ཡིན་ན་མི་གི་རྣམ་རྟོག་གི་ཐོག་ནས་ད་དེ་གི་གནས་དགོས་རེད་ཟེར་ནས་གཅིག་ལབ་གཅིག་གཉིས་ལབ་གསུམ་ལབ་ཕར་ཕྱོགས་དེ་གི་མང་པོ་ཅིག་གིས་ལབ་ནས་དེ་གོ་སོང་ན་ཨ་ནི། དེ་ལ་ས་ས་གི་མི་དེ་ཚོ་གིས་དེ་ཕར་ཕྱོགས་དེ་མཐོང་པ་ཡིན་ན་སོ་སོ་རྣམ་རྟོག་གི་ཐོག་ནས་ཨ་ནི་སོ་སོ་ལ་བཀྲ་མ་ཤིས་པ་འདྲ་བོ་དང་ཚོང་རྒྱག་མཁན་ཡིན་ན་ལོ་འགྲོ་མ་བརྗོད་མ་དེ་འདྲ་ཡོང་གི་ཡོད་ས་རེད་བ། ད་དེ་འདྲ་ཡོང་སོང་ས་ནས་ད་ཕར་ཕྱོགས་དེ་གི་གནས་སོང་ས་རེད་ལབ་བསྡད་མ་གཏོགས་དངོས་གནས་ཁོ་ལ་སེ་འབྲས་ཅིག་ད་རེད་མི་འདུག་བ། ཁོ་རྣམ་རྟོག་ཕར་ཕྱོགས་དེ་གི་བཟོ་བསྡད་རེད་བ། འོ་དེ་འདྲ་རེད་ས། འོ་དེ་འདྲས་ཀྱི་ལོ་རྒྱུས་བྱུང་མྱོང་ཡོད་རེད་ས། ད་མདོ་དབུས་ཁམས་གསུམ་ག་བ་ཡིན་མིན་གས་ལབ་གི་མི་འདུག་འོ་དེ་འདྲས་རེད། ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ང་ལ་ངོ་ཤེས་པ་ཅིག་ཡོད། ཁོ་གིས་དེ་བཏང་སོང་ཨ། འོ་དེ་འདྲས་རེད། འོ་ཚེ་རིང་ཨ་ནི་ངས་ད་ལྟ་ང་ལ་སྒྲུང་བཤད་ཡོད། ངས་ད་ལྟ་དེ་ནང་ལོགས་ལ། མཆན་རྒྱག་མཁན་གྱི་ནང་ལོགས་ལ་སྒྲུང་མང་པོ་བཤད་ཡོད། སྒྲུང་བཤད་ཡོད་ཟེར་མཁན་དེ་འདྲས་འདུག་ང་སྒྲུང་ཡོད་གཉིས་ཡོད་ཟེར་ལབ་ཀྱི་འདུག་ཨ་ནི་ངས་ཀྱི་ད་ལྟ་དེ་ནང་ལོགས་ལ་ངས་ཀྱི་ག་རེ་ཟེར་དགོས་རེད། ད་དེ་ཨེབ་ཅིག་ཡོད་རེད། ཁ་སང་ཝ་ཊི་སེབ་དང་དེ་འདྲ་ཅིག་དང་ཁ་པར་ཨང་གྲངས་དེ་བཞག་བཞག་གི་སྒྲུང་འདྲ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེའི་ཐོག་ལ་འབྲེལ་བ་བྱས་ནས་ཟུང་འབྲེལ་བཟོས་ནས་འོ་སྤྲད་བཞག་རོགས་བྱེད། ཨ་ནི་སྒྲུང་རྫོགས་སོང་། ལགས་སོ། ཐུགས་རྗེ་ཆེ། སྙན་པོ་ཡོད་པའི་རེ་བ་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས།